ལགས་སེ། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་318པ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད་རེད། ད་དེ་རིང་འདི་གི་ལས་རིམ་ནང་ལོགས་ཡིན་པ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་བཏང་ས་གི་ས་ཆ་ད་ག་རང་ལ། ད་དེ་རིང་ཞག་40ལོན་པའི་གི་ཉིན་མོ་ད་ག་རང་ལ་ཡ། ད་ང་ཚོ་གི་དང་པོ་དེ་ལ་ཡ། ཤོ་ཐར་ལྷོ་གསུམ་ཁོངས་ནས་ཡིན་པ་བོད་ནས་སླེབས་ཡ། དེ་ནས་ཆབ་སྲིད་བཙོན་ཟུར་ཚུལ་ཁྲིམས་སྒྲོལ་མ་ལགས་ལ་ཡ། ཨ་ནི་བཅར་འདྲི་ཞུ་ཡ་བྱས། དང་པོ་དེ་ལ་ཚུལ་ཁྲིམས་སྒྲོལ་མ་ལགས། དེ་ནས་ཁྱེད་རང་གི་ལོ་རྒྱུས་ངོ་སྤྲོད་ཐུང་ཙམ་བྱེད་དང་། དེ་དང་མཉམ་དུ་ལ་ད་ལན་གྱི་རང་ལུས་མེར་སྲེག་དང་འབྲེལ་བའི་དགོངས་ཚུལ་ག་རེ་ཡོད་པ་ཅིག་གསུང་རོགས་གནང་། དང་པོ་དེ། ལགས་སོ། རྒྱ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་མི་ཚང་མ་ལ་འཚམས་འདྲི་ཞུ། ངའི་མིང་ལ་ཚུལ་ཁྲིམས་སྒྲོལ་མ་ལགས་ཀྱི་ཨ་ནི་ཕ་ཡུལ་ཤོ་ཐར་ལྷོ་གསུམ་སྐྱ་རབ་ཡིན་པ་ཡིན། ཨ་ནི་ང་ཆབ་སྲིད་བཙོན་ཟུར་ད་དེ་འདྲ་ཅིག་དེ་ནས་ད་དེ་རིང་ང་ཚོ་དེ་ཨ་རིའི་རྒྱལ་ས་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ལ་སླེབས་པ་དེ་ད། གཅིག་བྱས་ན་བོད་པ་མང་པོ་ཅིག་དེ་འཛོམས་ཤག་དགའ་གི་ཡོད་ཀྱི་རེད། གཉིས་བྱས་དུས་ད་དཔའ་བོ་བློ་དགའ་རང་བཙན་ཨ་ནི་སོ་སོ་གི་སྐུ་ལུས་མེ་སྲེག་བཏང་བྱས་ནས་ང་ཚོ་བོད་མི་ས་ཡ་དྲུག་གི་རྒྱལ་ཁབ་ཆེད་དུ་ཨ་ནི་དེ་འདྲ་བྱས་སྐུ་ལུས་མེ་སྲེག་མཆོད་མེ་ཕུལ་གནང་བ་རེད། སོ་སོ་དེ་རིང་ལམ་ཁ་ཆུ་ཚོད་4ཙམ་ཅིག་གི་ལམ་ཁ་ལ་མེ་སྲེག་ཆུ་ཚོད་གཉིས་དེ་ལ་ཨ་ནི་49ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཅིག་ག་སླེབས་ཡིན། ཨ་ནི་ཚང་མ་བོད་པ་ཚང་མ་ལ་ད་ང་རང་ཚོ་རྒྱ་མི་གི་ཨ་ནི་ང་རང་ཚོ་མི་དེ་ད་ག་ལ་འགྲོ་བ་མི་མིན་པ་ནང་བཞིན་བཟོ་བྱས། ཨ་ནི་ང་རང་ཚོ་སྐད་དང་སོ་སོ་མི་གསོན་པོ་ཡིན་པ་ལ་ཁོག་པ་ནང་ལ་རྒྱུ་ཉོ་མེད་པ་ནང་བཞིན་ཅིག་བཟོ་བྱས་ནས་གི་ད་ང་རང་ཚོ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་མི་རིགས་ཚང་མ་ཨ་ནི་རྩ་མེད་གཏོང་ཡག་གི་ལས་འགུལ་སྤེལ་གི་ཡོད་རེད། དེ་གི་ན་ཚ་གི་རྐྱེན་བྱས་ནས་གི་ཁོ་རང་གི་ཨ་ནི་སྐུ་ལུས་དེ་མཆོད་མེ་ཕུལ་དེ་འཛམ་བུ་གླིང་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ད་ང་ཚོ་ང་སྐད་ཆ་བཤད་ར་ཤེས་ཀྱི་མི་འདུག་དགོངས་དག་ཨ་ནི་སོ་སོ་བོད་ལ་སྐྱེས་བཙོན་ཁང་ནས་འཛུལ་དུས་ད་དུས་ཚོད་དེ་འདྲ་ཅིག་ཤི་ཡ་ར་གོ་སྐབས་རག་རེད་བསམ་ཡ་གཉིད་ལམ་ཁོ་ར་མེད། ད་དེ་འདྲ་ཅིག་སླེབས་བྱས་དེ་རིང་དུས་ཚོད་དེ་ལ་རྐྱེན་ངན་གྲོགས་ཅག་ལ་ན་མ་བྱུང་། ད་ང་ཚོ་དེ་རིང་གི་དུས་ཚོད་དེ་ཆུད་ཟོས་དུ་མ་གཏོང་། ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་བ་དེ་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་ང་རང་ཚོ་ཚང་མ་སོ་སོ་རྒྱལ་ཁབ་ཆེད་དུ་ཨ་ནི་སོ་སོ་གི་དུས་ཚོད་ལྷོད་ཡངས་མ་བཏང་གི་མི་རེ་ངོ་རེ་གི་ངོས་ནས་ཨ་ནི་ཤུགས་རྒྱབ་བྱས། ཨ་ནི་ཆུ་ཚོད་དུས་ཚོད་ལ་ཨ་ནི་སྟངས་འཛིན་བྱས་ནས་གི་ཨ་ནི་ལས་འགུལ་སྤེལ་བྱས། ཨ་ནི་ཕྱག་ལས་གནང་རོགས་བྱས། ཨ་ནི་ང་རང་ཚོ་ཚོགས་པ་ཁག་ཡིན་ན་རེད། ཨ་ནི་ང་རང་ཚོ་བཙན་བྱོལ་གཞུང་ཡིན་ན་རེད། ཨ་ནི་སུ་ཡིན་ན་ང་རང་ཚོ་ལས་འགན་ལ་བབས་པ་རེད། དེ་རིང་དགའ་པོ་ཞེ་དྲག་བྱུང་སྟེ་བོད་པ་མང་པོ་འདུག་ཨ་ནི་ཡིན་ན་ཡང་ཏོག་ཙམ་སྐྱོ་པོ་བྱུང་། ང་རང་ཚོ་གཞུང་དང་ཨ་འདི་གི་ལས་ཀ་བྱེད་མཁན་ཨ་འདི་ཅིག་ད་ལྟ་དེ་ཆུ་ཚོད་2དང་ཕྱེད་ཀ་ཟིན་འགྲོ་གི་འདུག་ཨ་འདི་གྲ་སྒྲིག་པོ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་རེད་དེ། དེ་འདྲའི་འདོད་པ་100%འདོད་པ་ཁེངས་པ་ཅིག་རག་མ་སོང་། ཨ་ནི་དེ་སོང་ཙང་ད་ང་ཚོར་བ་ཆེན་པོ་ཅིག་སླེབས་ཤག་སྐད་ཆ་ཡག་པོ་ཅིག་ཐོན་གི་མི་འདུག་ཨ་ནི་གཙོ་བོ་དེ་ད་ང་རང་བོད་ལ་བཙོན་ཁང་ནས་འཛུལ། སོ་སོ་དངོས་གནས་དྲང་གནས་ཕ་མ་སྤུན་ཀྱག་ཚང་མ་བློས་བཏང་བྱས། ཨ་ནི་ས་ཆ་དེ་ལ་སླེབས་བྱས། ཨ་ནི་ཅིག་དེ་འདྲའི་གི་གོ་སྐབས་ཅིག་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་དངོས་གནས་དྲང་གནས་ང་རང་ཚོ་དེ་རིང་དུས་ཚོད་49དེ་འདྲའི་ཅིག་གི་ག་རེ་ལབ་ཀྱི་རེད། གནས་སྟངས་དེ་ཆགས་དུས་སྐད་ཆ་ཁོ་ར་བཤད་མ་ཐུབ་པ་ཅིག་ཆགས་ཀྱི་འདུག་ངའི་སེམས་པ་ནང་ལ་ཚོར་བ་དེ། ཨ་ནི་དེ་སོང་ཙང་ང་ཚོ་བོད་རིགས་སྤུན་ཟླ་ཚང་མ་སེམས་ཤུགས་མ་ཆག་སོ་སོ་ལ་ལས་འགན། ང་ཚོ་མི་ག་ཚོད་ཤི་བ་རེད། ག་ཚོད་བཙོན་ཁང་ནང་འཛུལ་འདུག་ཡོད་རེད། ང་བཙོན་ཁང་ནང་འཛུལ་དུས་ཚུར་ལོག་མི་གིས་ང་ཚོ་དོ་སྣང་ཡོད་ན་མེད་ན་ཧ་གོ་གི་ཡོད་ཀྱི་མེད་ན་བསམ་གྱི། འདི་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་ཆེན་པོ་དེ་འདྲ་མི་ཡུལ་ལུང་པ་ཞིག་ཡོད་རེད། མི་མང་པོ་ཚེ་སྲོག་ཤོར་རེད། 171། དེ་ལས་མི་ཚེ་བཙོན་ཁང་ནང་ག་ཚོད་ཡོད་རེད། ག་ཚོད་ང་ཚོ་ཧ་མ་གོ་ཆགས་འདུག་ང་ཚོ་གཞིས་བྱེས་དང་སྐྱོ། ང་ཚོ་གི་མི་རིགས་དེ་གི་སོ་སོ་མི་རིགས་སུ་ངོས་འཛིན་བྱེད་ཆོག་གི་མ་རེད། རྒྱ་མི་ཚང་མ་ལོ་ང་རང་ཚོ་ཚང་མ་ལོ་རྒྱ་མི་ལ་ཁ་གཏད་བཅག་གི་སྲིད་སྤྱི་གི་དུས་ཚོད་འཕྲོ་བརླག་གཏོང་ཆོག་ང་ཚོ་ཆུད་ཟོས་ན་དེ་རེད་བསམ་གི་ཡོད་རེད་བ། ང་རང་ཚོ་ཚང་མ་ལས་འགན་ལ་བབས་དེ་རེད། སོ་སོ་གསོན་པོ་དེ་ཚོའི་ཤུགས་ལ་སོ་སོ་ལས་འགན་མི་རེ་ངོ་རེ་ལ་ཡོད་རེད། ལས་འགན་སྒྲུབ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ད་ང་སྐད་ཆ་ཡག་པོ་བཤད་ཤེས་གི་མེད། དགོངས་དག་ཞུ། ཐུགས་རྗེ་གནང་། དེ་ནས་ད་ལྟ་ཁྱེད་རང་གིས་མཐའ་མ་དེ་ལ་དམིགས་བསལ་གྱི་བོད་མི་མང་ལ་རེ་སྐུལ་འདྲ་པོ་དམིགས་བསལ་ཞིག་ཞུ་ཡ་ཡོད་པས། སོ་སོ་རེ་བ་དེ་ཨ་ནི་མ་རྫོགས་ད། ཨ་ནི་བོད་དེ་སྐྱིད་པའི་ཉི་མ་ཅིག་ཤར་ཡོང་། དཔེར་ན་ཆ་བཞག་ན་ང་བོད་མི་དཀྱུས་མ་ཅིག་རེད། བུད་མེད་ལོ་ཆུང་ཆུང་ཅིག་རེད། ང་བོད་ནས་གོམ་པ་རྒྱག་ཡོང་ཅིག་རྒྱ་གར་ལ་འགྲོ་ཅིག་རྒྱ་གར་ནས་ཨ་རི་ལ་སླེབས་རེད། ཨ་རི་ལ་སླེབས་ནས་ ང་གི་དེབ་ཅིག་བཟོས། Define China ལ་རྒྱ་མི་ལ་ཁ་གཏད་བཀྱག་ཡ་ཅིག་དེ་ནི་ཨ་རི་གི་གྲོས་ཚོགས་ནང་ལ་ཊེ་སི་ཊི་ཕའི་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ང་90་ཐམ་པ་ལ་ཨ་ནི་ཞུ་གཏུག་བྱེད་ག་ཚོགས་འདུ་ནང་འགྲོ་མྱོང་ཡོད། དེ་དེ་རིང་བློ་དགའ་རང་བཙན་དེ་སྐུ་ལས་མེ་འདྲ་བཏང་ནས་ང་ཚོ་བོད་མི་ཚང་མ་ལ་ཡང་བསྐྱར་མགོ་ཅིག་ཚེར། ཨ་ནི་ང་རང་ཚོ་བོད་མི་ཚང་མ་མི་རེ་ངོ་རེ་ལ་ལས་འགན་ཡོད་རེད། ང་ཚོ་དགྲ་བོ་གིས་ང་ཚོ་བསད་ཡ་ཐབས་ཤེས་བྱེད་དགོས་རེད། གསོན་པོ་ཁོ་རང་ཁོག་པ་ནང་གི་ལྗིད་སྨྱུག་དེ་ཁོ་རང་མེད་པ་བཟོ་དགོས་བྱེད་དགོས་རེད། མི་གསོན་པོ་བསྡད་པ་ལ་ཡིན། དེ་མ་བྱེད་བྱེད་ད་ང་རང་ཚོ་ཁ་ལ་སོ་སོ་མི་ལུས་ལེན་པ་ལ་མི་ཚེ་སྐྱེལ་གྱི་ཡོད་མ་རེད། ང་ཚོ་དུས་ནམ་ཡང་དཔའ་ཞུམ་ཡ་ཡོད་མ་རེད། ང་ཚོ་དངོས་གནས་དྲང་གནས་མུ་མཐུད་ནས་ལས་འགུལ་སྤེལ་ལས་ཀ་བྱེད་ཀྱི་རེད། སོ་སོ་བདེན་མཐའ་མ་གསལ་བར་དུ། ཁོ་ཚོ་མི་རེད། ང་ཚོ་མི་རེད། ང་ཚོ་ཁོ་ཚོ་ལས་ཐབས་སྐྱོ་བ་ཅིག་ག་རེ་ཡོད་གི་རེད། ཕྱི་དངོས་པོ་ཟེར་ཡ་དེ་གལ་ཆེན་པོ་གལ་མ་རེད། ནང་སོ་སོ་གི་བློ་ཁོག་དང་སོ་སོ་དྲང་བདེན་དེ་དུས་ནམ་ཡང་ཤི་ཡ་ཡོད་མ་རེད། དེ་དེ་གི་རེད། ཚང་མ་སེམས་ཤུགས་མ་བཅག་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་ཁྱེད་ཀྱིས་དེབ་ཅིག་གསུངས་སོང་། དེ་དེབ་དེ་ད་ལྟ་ཁྱུག་ཙམ་བསྟན་རོགས་བྱེད་དང་། དེ་གི་དེབ་དེ་གི་མིང་དེ་ག་རེ་ཡིན་པ། དེ་ཞུ་བ་དེ་གི་དེབ་དེ། དེ། མཐོང་འདུག་པས། ངས་མཐོང་གི་འདུག་སོ་ཆེན་པོ་རེ་ཞིག་བཟོ་ན། དེབ་དེ་དེ་རེད། ཨ་ལེ་དེབ་དེ་དེ་རེད་བ། ལགས་སོ་ལགས་སོ། ལགས་སེ་རྣམ་པ་ཚོ་གིས་དེ་གཟིགས་ཐུབ་ཀྱི་ཡོད་ན་མེད་ན། གཅིག་བྱས་ན་ང་ཚོ་པར་གྱི་ཐོག་ནས་ཕར་ཚུར་མཁོ་སྤྲོད་ཞུ་ཆོག་གི་རེད། འོ་དེ་ཡིན་ཙང་། ཨ་ནི་ད་འདི་བརྒྱུད་བྱས་ནས། ད་ལྟ་གསན་གཟིགས་གནང་མཁན་ཚང་མས་ཀྱི་ཚབ་ཞུས་བྱས་ནས། ཚུལ་ཁྲིམས་སྒྲོལ་མ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ངས་ཡག་པོ་ཅིག་བྱེད་ཤེས་ཀྱི་མ་སོང་། དགོངས་དག་ཞུ། ལགས་སེ། ལགས་སེ། ད་དེ་ནས་ང་འདི་ནས་བཅར་འདྲི་གཉིས་པ་ཞུ་ས་དེ་ལ་ཡ་ད་ལྟ་བོད་ཁྱིམ་གྱི་ལས་བྱེད་ཟུར་པ་ཚེ་རིང་དབང་མོ་ལགས་རེད། དེ་བྱས་ནས་ད་ལྟ་ཁྱེད་ལ་བཀའ་འདྲི་ཞུ་ཡ་ལ། ད་བློ་དགའ་རང་བཙན་ལགས་ཀྱིས་བོད་རང་བཙན་གྱི་ཆེད་དུ་སྐུ་ལུས་མེར་སྲེག་བཏང་གནང་བ་རེད། དེ་བྱེད་དུས་ད་ད་ལན་ཁྱེད་རང་འདི་ལ་ཕེབས་ནས་སྤྱིར་བཏང་འདི་ཙམ་མ་ཡིན་པར་ཁྱེད་རང་ལ་ལས་འགུལ་མང་པོ་མཉམ་ཞུགས་གནང་གི་འདུག་བ། དེ་བྱེད་དུས་ཁྱེད་རང་གིས་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཚོར་སྣང་འདྲ་ཅིག་ག་རེ་སོང་ཡ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ངས་ཀྱིས་ར། ད་ངས་དམིགས་བསལ་དེ་ག་རེ་ཞུ་ཡ་ཡིན་ལབ་ན། དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཨ་ནི་ཁོ་རང་གི་སྐུ་ལུས་རྩ་ཆེན་པོ་དེ། མི་ལུས་རྩ་ཆེན་པོ་དེ། རང་སྲོག་བློས་བཏང་བཏང་རོ་བ། བློས་བཏང་བ་དེ་ད་ཨ་མ་རེད་བསམ་གྱི་འདུག་ར། བློས་བཏང་ཆེན་པོ་རེད་བསམ་གྱི་འདུག་ཁོ་རང་ལ་ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། ཁོ་རང་ལ་ཁོ་སྐྱིད་པོ་བྱས་ནས་བསྡད་སྙིང་བྲོ། ཡིན་ནའི་སོ་སོ་མི་རིགས་ཅིག་དོན་དག་སོ་སོ་རྒྱལ་ཁབ་ཅིག་དོན་དག་ལ་སྲོག་བློས་པ་རོ། འདི་བློས་པ་འདི་ཁོ་རང་གི་སྲོག་བློས་པ་ནང་བཞིན་གྱི་ང་ཚོ་བོད་རིགས་སྤུན་ཟླ་ཚོ་ཡིན་ནའི་གི་འདིའི་རྗེས་ལ་ཧང་སང་ཡིན་གྱི་ཚང་མ་རུག་རུག་བྱེད་ཡ་དང་། ཚང་མ་ཉི་མ་གཅིག་ནང་བཞིན་ཨ་ནི་འགྱུར་བ་ཆེན་པོ་ཞིག་ཐེབས་སོང་བསམ་གྱི་འདུག་དེའི་ནང་ལོགས་ལ་ག་རེ་ཟེར་ན་ཁོ་རང་གི་རང་སྲོག་བློས་བཏང་བཏང་ས་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་བཏང་བ་རེད་བ། ཨ་ནི་ཁོ་རང་འདི་ལ་རེ་བ་ཞིག་ཡོད་རེད་ད། ཁོ་རང་གིས་ག་རེ་ལབ་ན། ང་རང་གི་སྲོག་བློས་པའི་རྗེས་ལ་ངས་བོད་རིགས་སྤུན་ཟླ་ཚོ་གི་བྱེད་ཀྱི་རེད། སོ་སོའི་མི་རིགས་ཀྱི་འགན་ཅིག་འཁྱེར་གྱི་རེད། ཨ་ནི་ཁོ་ཚོས་ཀྱིས་ཨ་ནི་ག་རེ་བྱེད་ཀྱི་རེད་བསམ་ནས་བློ་བཏོན་པ་རེད། དེ་ནང་བཞིན་ང་རང་གི་སེམས་པའི་བསམ་ཚུལ་ལ། ང་ཚོའི་གི་བོད་རིགས་སྤུན་ཟླ་ཚོ་ཡིན་ན་ཁོ་རང་གི་སྲོག་བློས་པ་འདི་ཧང་སང་ཡས་ཀྱི་བློ་ཕམ་བྱུང་ར། ཡིན་ནའི་ང་ཚོས་ཁོང་གི་སྐུ་ལུས་རྩ་ཆེན་པོ་འདི་སྲོག་བློས་པ་འདི་ཆུད་ཟོས་མ་འགྲོ་བའི་ཆེད་དུ་ང་ཚོ་བོད་རིགས་སྤུན་ཟླ་ཚོ་རྡོག་རྩ་གཅིག་སྒྲིལ་དང་། ཉི་མ་གཅིག་ནང་བཞིན་སོ་སོའི་འགན་འཁྱེར་ནི་ར། སོ་སོའི་མི་རིགས་གཅིག་དང་རྒྱལ་ཁབ་གཅིག་འགན་འཁྱེར་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་འདྲ་བོ་ཡིན་ད་ལོ་ཡག་སི་རེད། ང་རང་ལོ་ཆུང་ང་། སློབ་སྦྱོང་ཡོད་མཁན་ད་དེང་སང་གི་ཕ་མ་སློབ་སྦྱོང་ཡོད་མཁན་མང་པོ་ཞིག་ཡོད་ར། སོ་སོའི་སྤུ་གུ་ལ་ཡིན་ནའི་གི་བོད་ལབ་མཁན་དེ་ག་རེ་རེད། བོད་ཀྱི་རྩ་དོན་ག་རེ་རེད། ཨ་ནི་ཕ་མས་ཀྱི་འགོ་ཁྲིད་དགོས་ཡ་དང་། ཨ་ནི་སོ་སོའི་མི་རིགས་ལ་ཡིན་ན་གི་ཅིག་ཞེན་ཁོག་དང་ཨ་ནི་ཅིག་གདུང་སེམས་བྱེད་དགོས་ཡ་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཟེར་ན་ག་རེ་ཟེར་ན་ར་དེང་སང་གཞོན་གཞོན་མང་པོ་ཅིག་གི་ཁ་སང་དེ་ལ་ངུས་ཨ་ནི་དྲ་རྒྱའི་ནང་ལ་མང་པོ་མཐོང་སོང་། ངེད་ཀྱི་སེམས་པའི་ནང་ལ་བསམ་སོང་། ད་བོད་རིགས་སྤུན་ཟླ་འདི་འདྲའི་ཆུང་ཆུང་འདི་འདྲའི་གི་ད་དེང་སང་འཚར་ལོངས་བྱེད་མཁན་གི་འདི་ག་སུ་འགན་འཁྱེར་ཡོང་དུས་ག་ལ་ང་ཚོ་རྒན་པས་གི་ད་དེ་ལས་ལྷག་ཙམ་བྱེད་དགོས་གོ་ར། ང་ཚོ་གཅིག་གཅིག་བྱས་ནས་བོད་ག་འདྲས་ཤོར་རེད། ག་འདྲས་བྱུང་རེད། ཨ་ནི་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ཧྲིལ་པོ་ཅིག་བོད་རྩ་དོན་གྱི་དོན་དག་ལ་ང་ཚོ་མི་རིགས་དོན་དག་ལ་ཁོང་དགུང་ལོ་ཧྲིལ་པོ་ཞིག་བཏང་གནང་བ་ར། ད་ཁོང་སྐུ་རྒས་པོ་རེད། ཁོང་གོང་ས་སྐྱབས་མགོན་མཆོག་སྐུ་ཧང་སང་ཡའི་རྒས་པོ་སྐུ་ཧྲིལ་པོ་ཆགས་ཡོད་རེད། ང་ཚོ་ལ་འགན་ཞིག་ཡོད་རེད། ང་ཚོ་མི་རིགས་ཚང་མ་ལ་འགན་ཞིག་ཡོད་རེད་བསམ་ན་ང་རང་ལ་ཁྱི་ཁུ་ཅིག་འཇོན་ཐང་མེད། ཡིན་ནའི་ཉི་མ་གཅིག་ནང་བཞིན་ཡོང་ག་བྱེད་ཀྱི་ཡོད། ག་ཟེར་ན་སེམས་བཟོད་ཀྱི་མི་འདུག་ང་བོད་པ་ཞིག་ཡིན་པའི་ཙམ་པ་ང་བོད་པ་ཡིན་གསུངས་སོང་ཁོ་རང་གིས། ང་བོད་པ་ཡིན་ལབ་ནས་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ང་ཚོ་འགན་ཞིག་འཁྱེར་དགོས་ཀྱི་ར། མདང་དགོང་སྐྱེས་པའི་སྤུ་གུ་ཡིན་ན་ད་རེས་བོད་པ་ཡིན་ལབ་ནས་འགན་ཞིག་ད་འཁྱེར་དགོས་ཀྱི་ར། འོ་འདི་ལབ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སེ། འོ་ལགས་སེ། ད་ལྟ་དེ། དེ་ནས་ངས་བཀའ་འདྲི་གསུམ་པ་ཞུ་ས་དེ་རྡོ་རྗེ་བཟང་མོ་ལགས་ཆགས་ཡོད་རེད། རྡོ་རྗེ་བཟང་མོ་ལགས་ཡིན་ན་འདི་ལ་ཡ་ད་ངོ་རྒོལ་ལས་འགུལ་གྱི་མཚམས་ལ་ཡ་ཡང་སེ་ཡང་སེ་ཕེབས་བསྡད་ཀྱི་འདུག་དེ་ཡིན་དུས་ད་ཁྱེད་རང་ལ་བཀའ་འདྲི་ཞུ་ཡ་དེ་བློ་དགའ་རང་བཙན་ལགས་ཀྱིས་དེ་ལ་ཡ་སོ་སོ་གི་རྩ་ཆེ་བའི་གི་སྐུ་ལུས་དེ་མེ་ལ་སྒྲོན་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོང་དུས། ད་བོད་པ་ཚང་མ་ལོ་སེམས་པ་ནང་ལོགས་ལ་ཞེ་པོ་ཅིག་གི་ཚོར་སྣང་ཆེན་པོ་ཆགས་པ་རེད། ལས་འགུལ་མང་པོ་སྤེལ་བ་རེད། དེ་བྱེད་དུས་ད་དེ་ལས་འགུལ་གྱི་བརྒྱུད་རིམ་ལ་ཁྱེད་རང་བསམ་བློ་བཏང་ནས་དམིགས་བསལ་གྱི་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་ཁྱེད་རང་ཚོར་སྣང་འདྲ་བོ་བསམ་ཚུལ་ག་རེ་ཡོད། ཨོ་དཔའ་བོ་བློ་དགའ་རང་བཙན་ཁོ་རང་ཡིན་ན་མི་སེམས་ཤུགས་ཆེན་པོ་ཞེ་དྲག་ཅིག་རེད་ཤག་ར། ཨ་ནི་ཁོ་རང་ཨ་ནི་གོས་ལ་ནི་ག་དུས་ནས་ཁོ་རང་ག་དུས་ནས་ཨ་ནི་བོད་ཀྱི་རྒྱལ་དར་དེ་ག་དུས་ནས་ཁོ་རང་བེག་ནང་ལ་འཁྱེར་འགྲོ་ལ་ནི་གོ་སོང་། ནམ་རྒྱུན་དེ་སྤྱི་བཏང་ནས་ཁོ་རང་གི་ཕེ་སི་བུག་ནང་ལའིབ་ལ་ག་དུས་ནས་ཅིག་བོད་ལས་འགུལ་ཅིག་རང་སྤེལ་བསྡད་རྒྱུ་ཞིག་མཐོང་གི་འདུག་ར། ལའིབ་ནང་ཨེ་འདྲ་ལའིབ་འགྲོ་བསྡད་རྒྱུ་མང་པོ་དཔེ་མཐོང་མྱོང་། མ་བྱས་ན་ཁོ་རང་མི་དཔེ་སེམས་ཤུགས་ཆེན་པོ་ལྷག་བསམ་ཡོད་རྒྱུ་ཅིག་རེད་ཤག་ར། ད་ལྟ་གི་དུས་ཚོད་ནི་མ་ཟད་སྔོན་མ་ནས་ཡོད་རྒྱུ་དེ་འདྲ་རེད་ཤག་ཁོ་རང་དངོས་གནས་ཀྱི་སོ་སོ་རང་ཉིད་ཁོ་རང་སེམས་ཁོ་རང་ལ་སེམས་ཤུགས་ཡོད་རྒྱུ་ཅིག་བ་མི་ལ་དཔེ་མ་ལྟ་ནི་ཁོ་རང་འོ་དེ་འདྲ་རེད་ཤག་ལའོ། ཨ་ནི་དཔའ་བོ་བློ་དགའ་ཁོ་རང་ཡིན་ན་དེ་ལ་སྐུ་ལུས་མེར་སྲེག་བཏང་རྒྱུ་དེ་ག་རེ་ངེད་ཀྱི་བསམ་ཚུལ་ག་རེ་བསམ་སོང་ལབ་ན། ཁོ་རང་གི་འཛམ་བུ་འདི་མཉམ་འབྲེལ་རྒྱལ་ཚོགས་ལ་བཏང་དགོས་ཀྱི་རེ་བ་དེ་ཁོ་རང་གི་སེམས་ལ་ར་རེ་བ་ཆེན་པོ་ཅིག་བྱས་ནས། ད་འཛམ་བུ་གླིང་འདི་གཅིག་ག་རེ་གཅིག་རོགས་པ་ཅིག་བྱེད་ཡོང་བསམ་ནས། ད་དེ་འདྲས་ཀྱི་ཐོག་ནས་འདི་དང་གཅིག་ཨ་ནི་དཔའ་བོ་བློ་དགའ་ཁོ་རང་ཡིན་ན་ཨ་ནི་སྐུ་ལུས་མེར་སྲེག་བཏང་ཚར་བའི་རྗེས་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་ར་སེམས་ལ་འགྱུར་བ་ཐེབས་རྒྱུ་རོགས་ཞིག་མཐོང་སོང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ་ཨ། ལགས་སོ་ལགས། ལགས་རེད། ད་ད་ལྟ་དེ་ལ་ཡང་བརྙན་འཕྲིན་ལས་རིམ་ཨང་318་པ་དེ་དེ་ནས་མཇུག་སྒྲིལ་གྱི་ཡོད། ད་ལྟ་དེ་བློ་དགའ་རང་བཙན་ལགས་ཀྱིས་ད་སྐུ་ལུས་མེར་སྲེག་བཏང་ས་དེ་ལ་ཡ་བོད་པ་མང་པོ་ཅིག་ཕེབས་ནས་ཁ་བཏགས་བཏང་ཡ་དང་མེ་ཏོག་བཞག་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་འདུག་སེ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ལ་ཡ་སྤྱི་ཚོགས་ཞབས་ཞུ་གནང་ནས་འདི་འདྲའི་བྱས་ནས་ཁོང་རྣམ་པ་སྐུ་ལས་བསྐྱོན་བསྡད་ཀྱི་འདུག་བ། ལགས་སེ། ད་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ལས་རིམ་འདི་མཇུག་སྒྲིལ་བ་ཡིན། ལས་རིམ་རྗེས་མའི་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།